སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་རྣམས་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི། དེ་ལྟ་ན་བྱང་ཆུབ་སེམས་དཔའི་ཕ་རོལ་ཏུ་ཕྱིན་པའི་སྔགས་རིག་པ་ཆེན་པོའི་སྔགས་བླ་ན་མེད་པའི་སྔགས་མི་མཉམ་པ་དང་མཉམ་པར་བྱེད་པའི་སྔགས་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་མི་རྫི་བ་དང་ལྡན་པར་བྱེད་པ་བྱ་སྟེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་ལས་བཞེངས་ཏེ། ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ། བདག་གིས་བདེན་པའི་ཚིག་རྣམས་འགྲུབ་པར་གྱུར་ཅིག་ཇི་ལྟར་སྔོན་ལས་སྔོན་འོངས་ཀྱི་ཚེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་ཏོན་དུ་བྱེད་པ་ལ་བརྟེན་ནས་བདུད་སྡིག་ཅན་ལ་སོགས་པའི་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་བཟློག་པ་དེ་བཞིན་དུ་བདག་གིས་ཀྱང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་ཏོན་དུ་བྱེད་པ་ལ་བརྟེན་ནས་བདུད་སྡིག་ཅན་ལ་སོགས་པའི་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་བཟློག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་རབ་ཏུ་ཞི་བར་གྱུར་ཅིག་སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ། བདག་གིས་བདེན་པའི་ཚིག་རྣམས་འགྲུབ་པར་གྱུར་ཅིག་ཇི་ལྟར་སྔོན་ལས་སྔོན་འོངས་ཀྱི་ཚེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་ཏོན་དུ་བྱེད་པ་ལ་བརྟེན་ནས་བདུད་སྡིག་ཅན་ལ་སོགས་པའི་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་བཟློག་པ་དེ་བཞིན་དུ་བདག་གིས་ཀྱང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་ཏོན་དུ་བྱེད་པ་ལ་བརྟེན་ནས་བདུད་སྡིག་ཅན་ལ་སོགས་པའི་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་བཟློག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་རབ་ཏུ་ཞི་བར་གྱུར་ཅིག་པ་མི་མངའ་ཞིང་། ཐུགས་རྗེ་མེད་པ་ཐུགས་རྗེ་མེད། བདག་གིས་དགེ་བ་བསགས་པ་ཅན། སངས་རྒྱས་བསྟན་པ་དར་བ་དང་། སེམས་ཅན་དོན་དུ་སྡིག་པ་ཚུལ། རྒྱུ་ཆོས་ཡོངས་ཀྱང་འཁོར་བཅས་ཀྱིས། ཆགས་ཅན་ཉོན་མོངས་བཟློག་ཏུ་གསོལ། མི་སྣང་མཚན་མ་ཉེ་བར་བཟློག་ད་ལྟ་དུད་འགྲོ་ཉེ་བར་བཟློག་སྒྲ་སྐད་བསམ་སྦྱོར་ཉེ་བར་བཟློག་ལྟས་ངན་80་རྩ་ཆེན་བཟློག་ཡེ་འདྲོག་360་བཟློག་ནད་རིམས་404་བཟློག་ཡེ་རིམས་གང་དག་ལུས་ཀྱི་བཟློག་དུས་མིན་འཆི་བ་རྣམ་བརྒྱད་བཟློག་ཡི་གེ་བདུད་དུ་ཡོད་པ་བཟློག་ནད་ཀྱི་རྩི་རུ་ལམ་པ། ཡ་མཚན་གཟུགས་བཟང་ཁ་དོག་ལེགས། གསེར་གྱི་དབུ་སྐྲ་སེར་ནག་ཅན། དགུང་ལོ་16་ལོན་པའི་ཚེ། རིན་ཆེན་རྒྱན་ཆ་སྣ་ཚོགས་སོགས། ཕྱག་གཡས་ཁ་བའི་ཕུར་པ་བསྣམས། བདུད་དང་སྲིན་པོའི་ཁ་གནོན་མཛད། གཡོན་པ་སིདྡྷིའི་ཕུར་པ་བསྣམས། སྨེ་བའི་ཕུ་ནག་སྲུང་སྐྱོབ་ཅན། མགུལ་ན་ལྕགས་ཀྱི་ཕུར་པ་བསྣམས། ཡི་དམ་ལྷ་དང་གཉིས་སུ་མེད། གཉིས་མེད་སྤྲུལ་སྐུ་འཛམ་གླིང་རྒྱན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། གུས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། དགེ་བའི་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། བསྒོམ་པའི་ཚེ། མི་འོང་སོགས་ཀྱི་ས་གཞི་ལ། དར་དཔྱངས་གང་གི་ཚོགས་ནང་དུ། པདྨའི་གདན་དུ། པདྨའི་ནང་ན་དགོངས་པ་ཅན། ཚེ་ཡང་པདྨ་འབྱུང་གནས་ཞེས། རྫོགས་པའི་སངས་རྒྱས་དངོས་སུ་བྱོན། དེ་རྗེས་ཕུན་ཚོགས་ཡ་མཚན་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། གུས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། དགེ་བའི་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། སྒྲོལ་མ་རྗེ་བཙུན་ཆོས་ཤཱཀྱའི་རྒྱལ་སྲས་ཤིང་རྟའི་མ། ཕྱི་ལ་འདི་ལ་རང་ཡི་གེ། འདི་ལ་ཕྱི་ལ་ནམ་མཁའ་གང་མ། འཇིག་རྟེན་སྒྲོན་མེ་ཤིང་གནས་ཏེ། ལུས་ངག་མེད་པ་གོ་ནས་མ། ཚེ་ལ་ཡིད་ཆེས་མེད་ལ་ཚང་མ། ལོངས་སྤྱོད་ཆོས་མ། ཆུང་མ་རང་ལ་དྲི་ཟ་རྣམས་དང་། ནུས་ཤུགས་ཚོགས་ཀྱི་བདུད་དང་ལྡན་མ། ཕྱི་ལ་དྲི་ཆབ་འཕེལ་རྒྱས། ཕ་རོལ་ཁྲོ་བོ་རབ་ཏུ་འཇོམས་མ། ཉེ་ཞིང་གནས་ཏེ། ལུས་ངག་འགྲོ་བ་ཤིན་ཏུ་སྤངས་མ། ཕྱི་ལ་འདོད་འབྱུང་བ་ཆེན་པོ། ཐུགས་ཀྱི་དཔའ་བོ་རྣམ་པར་འཇོམས་མ། ཕྱི་ཡི་ཤིང་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཚེ་ལ་དཀོན་མཆོག་གསུམ་ལ་ཕྱག་འཚལ། གསོལ་བའི་གདུང་བ་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་ཡུལ་གྱི་ས་རྣམས་སྐྲག་མ། ཕྱི་ལ་ལོ་ཏོག་གང་བྱེད་པའི། དབུ་རྒྱན་བརྒྱད་འཕྲོག་པའི་མ། ཞབས་པ་རབ་བརྗིད་དུ་ད་ར་ཡི། དུས་ན་འཇིག་རྟེན་དབང་དུ་མཛད་མ། ཕྱི་ལ་སྲིད་ཀྱི་རྒྱུ་བའི་ཚོགས་རྣམས། ཐུགས་རྗེ་གོ་བ་རྣམས་ཉིད་མ། ཁྲོ་ཡི་མཚན་ཡིད་འོང་གི། བར་དུ་རྣམ་པར་གྲོལ་མ། ཕྱི་ལ་འདོད་དགུ་རྒྱན་གྱི་མ། དུ་མི་ཤིན་ཏུ་འབར་མ། ཁྲོ་ཡི་ཁྲོ་ལ་དཔག་མེད་ལས། སྟོང་པ་ཤིན་ཏུ་རབ་གསལ་མ། ཕྱི་ལ་འཇིག་རྟེན་ཁམས་མེད་ལྟར། དཔའ་བོའི་ཁྲོ་ཡི་ནང་ནས་མ་ཡིས་ཀྱང་། ཡུལ་གང་ཀུན་ནས་བསྐོར་བར་དཀའ་བའི། དགྲ་ཡི་དཔུང་ནི་རྣམ་ དགྲ་བཅོམ་མ། ཆོས་སྲིད་ཀྱི་ཀུན་ལ་ཕྱག་བགྱི། མཐུ་ཡི་ནུས་ལྡན་ཆོས་ཀྱི་གདུགས་མ། ཁྲོ་བོའི་མཛེ་ཡི་ཧཱུྃ་གིས་གྲུབ་པ་རྣམ་སྣང་མཁྱེན་མ། ཚེ་དང་འདོད་པ་ཀུན་མ་ཞིག་མ། མྱ་ངན་འདས་ཕྱིར་ཆོས་ཉིད་མ། གསོལ་བ་བདག་ཡང་དག་ལྡན་པའི། དཀྱིལ་འཁོར་ཆེན་པོ་བརྗོད་པ་ཉིད་མ། ཚིག་དང་ཀུན་ནས་བསྐོར་བ་དགའ་བ་ཡི། བྲལ་བའི་མི་ལུས་རྣམ་པར་བརྒྱན་མ། ཡི་གེ་བཅུ་པའི་སྒོ་ནས་བཀོད་པའི། རིམ་པ་ནས་གྲུབ་པ་ཉིད་མ། ཕྱག་རྒྱ་ཡེ་ཤེས་ཀྱིས་དག་པའི། ཧཱུྃ་གིས་རྣམ་པའི་ས་བོན་ཉིད་མ། རི་རབ་མི་འདྲ་ལ་དང་དཔེ་ཅན། རྗེས་སུ་ཡོད་པ་ཉིད་མ། ཚེ་དང་ལྷ་ཡི་མཚོན་བསྣམས་པའི། རི་དྭགས་གནོད་སྦྱིན་ཕྱག་ན་མ། ཏཱ་ར་སྙིང་རྗེ་བོད་ཀྱི་ཡི་གེ། དབང་ལས་གཏོང་བ་དེ་དང་ཕྱག་འཚལ་བ་ནི་21། ལ་ཕྱག་འཚལ་ལོ། ཇི་ལྟར་སྒྲོལ་མ་མྱུར་བ་མ། སྤྱན་ནི་དཀར་ཆ་རྣམ་དག་སྒྲོལ་མ། འཇིག་རྟེན་གསུམ་མགོན་ཁྱོད་ཞབས་ཀྱི། སྐུ་ཚེ་ཆེ་བ་ལ་ནི་བྱུང་མ། ཇི་ལྟར་འདོད་ཀྱི་འདོད་ཀུན་ཏུ། གང་ཁྱོད་ནི་བརྩེ་བའི་ཞབས་མ། སྐུ་མ་སྟོང་ཕྲག་ཚོགས་རྣམས་ཀྱིས། རབ་ཏུ་མཆོད་པ་རབ་འབར་མ། ཇི་ལྟར་གསུང་བ་ཆོས་ཉིད་རྒྱལ་གྱི། པདྨ་ཆེན་པོ་རྣམ་པར་རྒྱལ་མ། སྦྱིན་པ་མཛད་པའི་སྐུ་སྟོབས་ལ་རང་ཡི་གེ། བདག་ཅག་སྣང་བ་གང་མ་ཞེས་འདོད་པ། འབྱུང་དུ་ཆོས་མ་བཅུ་མ་ར་ལ་དྲི་ཟ་རྣམས་དང་མི་ཡི་ཚུལ་གྱི་དོན་ནི་སྟོན་མ་ཚེ་འདྲེན་བྱམས་པའི་རྒྱལ་པོ། ཚོགས་རྣམས་ལ་བདག་ཅག་འདོད་འཇོ་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཉམ་སྦྱོར་བའི་དོན་གྲུབ་བདེ་ཆེན་ཡེ་ཤེས་སྒྱུ་མའི་སྒྲས། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་མཚན་བསྟན་འཛིན་དཔལ། དཔལ་མཛད་སྟོབས་བཅུ་མངའ་ཡི་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གང་གི་དངོས་གྲུབ་བཞེས། མཆོག་ཐུན་ཞི་བ་རྣམས་ཀྱི་ནོར་བུ་སྟེ། ཟག་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། དེ་སོགས་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ནོར་བཅོམ་ལ་ཞེན་པ་མེད། དེ་དོན་མངོན་སུམ་བྱམས་པའི་ཡེ་ཤེས་ཅན། རྣམ་ཐར་ཐུགས་རྗེ་ཕྱོགས་ལས་མི་ཕྱེད་པ། རིགས་དྲུག་དཔའ་བའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡུལ་དུས་མགྲོན་དུ་དེ་དོན་ཉམས་བརྒྱ་རོལ་བའི་རྩལ་འཆང་ཡིན། རྣལ་འབྱོར་ལམ་བཟང་སྒྲུབ་ལ་སྒྲུབ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཤཱཀྱའི་དོན་མི་འབྲལ་རེ་བའི་དོན་དུ་སྙིང་ཀུན་ནས། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཆེ། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་མི་ཕྱེད་མི་འགྱུར་མི་ནུབ་པ། ཞིང་གཤེགས་ཡོངས་གྲགས་རྡོ་རྗེ་སྙིང་པོ་འདྲ། བསྐལ་པ་རྒྱ་མཚོ་ཡང་མེད་དང་ལྡན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྐུ། སྙིང་སྟོབས་དྲག་པོས་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་མེད་ནོར་བུ་སྙིང་པོ་ཅན། ཞི་བ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག། དེ་དོན་རྫོགས་ལྡན་སྐལ་བཟང་རྣམས་ཀྱི་སྐུ། ལུས་ཅན་ལྔ་སོགས་བཅུ་དྲུག་མཐའ་བྲལ་ཞིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་རྩེ་གཅིག་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིགས་མའི་ཚོགས་སུ་ཐ་མལ་ཞིང་། དཀར་ཞིང་སྤྲོ་བའི་མཆོད་པ་རབ་མཉེས་ནས། ཀུན་བཟང་ཆོས་སྤྱོད་རྒྱ་མཚོའི་མཐའ་ལྗོངས་སུ། རྨད་བྱུང་སྲིད་ཞིའི་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གིས་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། རྒྱལ་བ་རྒྱ་མཚོ་དབྱེར་མེད་བཀའ་འདུས་མཆོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྐུ། སྙིང་སྟོབས་དྲག་པོས་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་མེད་ནོར་བུའི་སྙིང་པོ་ཅན། ཞི་བ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག། དེ་དོན་རྫོགས་ལྡན་སྐལ་བཟང་རྣམས་ཀྱི་སྐུ། ལུས་ཅན་ལྔ་སོགས་བཅུ་དྲུག་མཐའ་བྲལ་ཞིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་རྩེ་གཅིག་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིགས་མའི་ཚོགས་སུ་ཐ་མལ་ཞིང་། དཀར་ཞིང་སྤྲོ་བའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་སྤྱོད་རྒྱ་མཚོའི་མཐའ་སོན་ཤོག། རྨད་བྱུང་སྲིད་ཞིའི་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གིས་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། དགེ་བའི་རྩ་ཚོགས་མ་ལུས་པ། གང་འདོད་ཅི་ཡང་སྤྱོད་པའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ། ཕྱོགས་ལས་རྣམ་རྒྱལ་ཞི་བའི་སྤྲིན་ནག་ཏུ། སངས་རྒྱས་དུས་གསུམ་དཀོན་མཆོག་དབུ་འཕང་བསྟོད། དགེ་ལྡན་བདེ་སྐྱོང་རྣལ་འབྱོར་ཚེ་བརྟན་གྱི། སྙན་པའི་དཀར་ཆག་གྲགས་པའི་སྡོང་པོ་ལ། མི་ལ་ཡང་རྩེ་སྟོན་མོ་དགའ་བ་དང་། རྣ་བ་དག་ཏུ་སྙན་པའི་གཏམ་ཐོས་ཤིང་། དེ་བཞིན་ཉེས་པ་རྣམས་དང་མི་འབྲལ་བའི། ཟས་སྐོམ་འབྱོར་བའི་ལོངས་སྤྱོད་རྒྱུན་མི་ཆད། ལུས་ལ་ནད་མེད་བདེ་བ་ཁོ་ན་ཉིད། ཤིས་སོགས་བཀྲ་ཤིས་ཕུན་སུམ་ཚོགས་པ་དང་། རྗེས་སུ་ལམ་དང་ཆོས་ལས་གྲུབ་པའི་ཚུལ། ཇི་ལྟར་རིགས་ཀྱང་ཀུན་ཏུ་ མྱུར་འཚེ་བར་འགྱུར། མདོར་ན་བསམ་པའི་དོན་རྣམས་ཡིད་བཞིན་དུ། གང་བྱེད་རྒྱན་དང་ཕྲེང་བ་ཙམ་གྱིས་ཀྱང་། འདོད་པའི་དངོས་གྲུབ་སྟེར་བར་མཛད་པ་ཡི། ཆོས་སྐྱོང་ཡིད་བཞིན་ནོར་བུ་ཁྱེད་རྣམས་ཀྱིས། བདག་ཅག་བསམ་དོན་མ་ལུས་འགྲུབ་པར་མཛོད། ཁྱེད་རྣམས་ཆོས་སྤྱོད་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབང་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། མ་ག་དེ་སྔོན་ཐམས་ཅད་དུ། ཨོཾ་ར་ལ་ར་ལ་མ་ཧཱ་ཏྲ་བ་ན་ཏྲ་ན་སོགས་ལ་བི་ཤོ་ཇོ་མ་ག་ངན་པ་ཇོ་མ་ག་ངན་པ་ཏྲ་བོ་མ་ར་ཡ་ཙམ་དམ་གི་གི་པི་པི་ཏྲི་ཧྲེང་ཇོ་ཇོ་དོ་ཇ་ཡེ་མ་ག་ཏོ་གི་ཏྲམ་ཆུན་དོ་ཇི་ག་ཡིར་ཡན་དོ་ཏོ་ག་མར་མེན་དོ་ནི་དོ་ཡམ་དོ་ཏྲ་ན་དོ་ཅོ་ན་དོ་དོ་ན་དོ་ཀུ་ན་དོ་མ་ན་དོ་ཉི་མ་ཆུ་ཡེ། ཡི་དམ་ཚོགས་ལ་འཆང་བའི་ཁྲོ་བོ་ཐམས་ཅད་བི་བི་ཁྲི་ཁྲི་ཐམ་ཐམ་ཆོས་ཀྱི་འགྱོ་ཉོན་དོ་ཉོན་དོ།